འཛམ་གླིང་ཤར་ནུབ་གང་ས་ལ་བཞུགས་པའི་བོད་རིགས་སྤུན་ཟླ་ཚང་མ་ལ་ཡང་སྔ་དགོང་དུས་གསུམ་གྱི་སྒོ་ནས་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ། ཐོག་མ་དེ་ལ་ཡང་རང་གཞུང་བཀའ་ཤག་དང་ཆོས་རིག་བཀའ་བློན། དེ་བཞིན་དུ་འཚོགས་ལ་ཉེ་བའི་སྤྱི་འཐུས་གྲོས་ཚོགས་དང་། ཨ་ནི་རྒྱ་ཆེའི་བོད་རིགས་སྤུན་ཟླ་རྣམ་པ་དང་། འཛམ་གླིང་ཤར་ནུབ་གང་ས་ལ་བཞུགས་པའི་ཡང་ཨ་ནི་ནང་པའི་ཆོས་གྲོགས་རྣམ་པ་ཚང་མ་ལ་ཡང་ལག་ཟུང་ཐལ་མོ་སྦྱར་ནས་རེ་བ་ཅིག་དང་ཨ་ནི་ཅིག་བསམ་ཚུལ་ཅིག་ཞུ་ཡ་ཡིན། དེ་ཡང་ད་ལྟ་ད་ཁ་སང་དེ་རིང་སྤྱི་ཚོགས་དྲ་རྒྱ་ཁག་ལ་ཡང་འགྲོ་བཞིན་པའི་གི་ཨ་ནི་དམ་ཉམས་པ། ཨ་ནི་སྡིག་པ་ར་ཙའམ་ཡང་ན་ཨོ་རྒྱན་ཉི་མ། ཨ་ནི་ཁོ་རང་གིས་བདག་ཅག་གི་སྟོན་པ་ཤཱཀྱ་ཐུབ་པ་དང་གུ་རུ་རིན་པོ་ཆེ། ཨ་ནི་བོད་པ་ཡོངས་སུ་རྫོགས་པ་གི་ལྟ་བའི་མིག་དང་ཁོག་པའི་སྙིང་ལྟ་བུ་གི་རྒྱལ་བ་ཡིད་བཞིན་ནོར་བུ་མཆོག་དང་། ཨ་ནི་མཁན་པོ་འཇིགས་མེད་ཕུན་ཚོགས། ཨ་ནི་གྲུབ་དབང་པདྨ་ནོར་བུ་ལ་སོགས་པའི་སྐུ་པར་ལ་ཡང་རྡུང་རྒྱག་གཞུ་རྡོག་རྫིས་མནན་བྱས་ནས་ཨ་ནི་དུས་ཅིག་གི་བརྙན་ཅིག་འགྲོ་བསྡད་ཡོད་རེད། ཨ་ནི་ཁོ་རང་གིས་ཨ་ནི་ད་ལྟ་བར་དུ་ལ་ཡ་རང་ཅིག་ང་རང་ཚོའི་ནང་པའི་གི་ཆོས་དང་ནང་པའི་བླ་ཆེན་ཁག་ལ་ཡ་ཁ་ཧང་སང་ཡ་བཏང་ཡོད་རེད། སྨྲ་བརྗོད་རང་དབང་རེད། ཆོས་ལུགས་རང་དབང་རེད། ཁོ་རང་ཆོས་ལུགས་དད་པ་ཡོད་ན་རེད། ཁོ་རང་ལྟ་བ་ལོག་ན་རེད། ག་རེ་ཡིན་པ་ཡིན་ན་ཁོ་རང་གི་འདོད་པ་རེད། ཡིན་པ་ཡིན་ན་ལ་ཡ་ད་དང་དེང་སང་ཚད་ལས་བརྒལ་བྱས་ནས་ཨ་ནི་བདག་ཅག་གི་སྟོན་པ་ཤཱཀྱ་ཐུབ་པ་དང་ཨ་ནི་གུ་རུ་རིན་པོ་ཆེ། ཨ་ནི་སྤྱན་རས་གཟིགས་གི་སྐུ་ལ་ཡང་རྡུང་རྒྱག་གཞུ་རྡོག་རྫིས་མནན་བྱས་ནས་ཡང་ཨ་ནི་རྒྱལ་བ་ཡིད་བཞིན་ནོར་བུ་གི་སྐུ་པར་ལ་སོགས་པ་ལ་ཡང་ཨ་ནི་རྡོག་རྫིས་མནན། ཨ་ནི་ཅིག་ནང་པའི་གི་དངོས་གནས་དྲང་གནས་ཀྱི་ཅིག་ཞལ་འདོན་དཔེ་ཆ་ལ་སོགས་པ་ལ་ཡང་རྡོག་རྫིས་མནན་བྱས་ནས་ཚད་ལས་བརྒལ་བའི་གི་དངོས་གནས་དྲང་གནས་ཀྱི་ད་ནང་པ་ཅིག་ཡིན་ཕྱིན་ཆད་ལ་ཡང་མཚན་ལ་གཉིད་མ་ཁུག་ཡ། མཚན་ལ་གཉིད་མ་ཁུག་ཡ་གི་སེམས་ལ་སྡུག་བསྔལ་ཅིག་དེ་འདྲས་ཅིག་ང་རང་ཡིན་ན་ཡང་བྱུང་སོང་། དེ་འདྲས་ཡིན་པ་སོང་ཙང་རང་གཞུང་བཀའ་ཤག་དང་འཚོགས་ལ་ཉེ་བའི་སྤྱི་འཐུས་གྲོས་ཚོགས། སྤྱི་འཐུས་ཆོས་རིག་གི་སྤྱི་འཐུས་རྣམ་པ་ཚང་མ་ལ་ལག་ཟུང་ཐལ་མོ་སྦྱར་ནས་ཡང་རེ་བ་ཅིག་ཞུ་གི་ཡོད། ད་དངོས་གནས་དྲང་གནས་ཀྱི་ང་རང་ཚོ་སྤྱི་ཚོགས་དྲ་རྒྱ་སྒང་ལ་ཡང་དེང་སང་ད་སྔོན་མ་ད་བཀའ་ཤག་འདྲ་ཡིན་ན་རེད། ད་འགའ་རེ་ཅིག་གིས་ག་རེ་གསུངས་ཡོད་རེད་ལབ་ཡོད་ན། ད་གད་སྙིགས་རང་རེད་ཟེར། གད་སྙིགས་དེ་དུས་ཅི་ནས་བཞག་བཞག་ན་མི་གཅིག་གཉིས་མི་རེ་ཟུང་ཅིག་རེད། ཨ་ནི་ཡག་མ་བྱས་ན་ཡག་ཡོད་རེད། དེ་འདྲ་ཅི་ནས་གསུང་རྒྱུ་གི་དེ་འདྲ་ཡང་མཐོང་སོང་བ། ཡིན་པ་ཡིན་ན་ཡང་ངས་ལག་ཟུང་ཐལ་མོ་སྦྱར་ནས་ཨ་ནི་རྣམ་པ་ཚོ་ལྔ་ལ་ཡང་ངས་རེ་བ་ཞུ་གི་ཡོད། དེ་རིང་འདི་ངེས་པར་དུ་དངོས་གནས་དྲང་གནས་ང་རང་ཚོ་བོད་རིགས་ཙམ་མ་ཟད། བོད་པ་ཙམ་མ་ཟད། ཨ་ནི་འཛམ་བུ་གླིང་ཁྱོན་ཡོངས་ལ་ཡང་ཨ་ནི་ཅིག་ནང་པ་ལ་ཡང་ནང་པའི་ཆོས་ལ་དད་པ་ཡོད་མཁན་ཚང་མ་ལ་ཡང་ཨ་ནི་བོད་པ་དེ་འདྲས་ཅིག་གི་དེ་གི་ཨ་ནི་ཡང་སྤྲུལ་སྐུ་གི་མིང་ཡོད་ནས་དེ་འདྲས་ཅིག་གི་ཡང་ཨ་ནི་བོད་པའི་གི་ནང་པའི་ཆོས་དེ་ལ་ཡང་ཨ་ནི་ཅིག་མཐོང་ཆུང་བཏང་ནས་དངོས་གནས་དྲང་གནས་ཀྱི་ཁྱད་གསོད་བྱས་དེ་འདྲས་བྱས་ནས་དེ་འདྲས་གནང་བ་དེ་ལ་ཡང་ཨ་ནི་རྣམ་པ་ཚོ་ངོས་ནས་རྒྱལ་བ་ཡིད་བཞིན་ནོར་བུ་མཆོག་ལ་ཡང་མཚན་སྨད་བྱས། རྒྱལ་བ་ཡིད་བཞིན་ནོར་བུ་མཆོག་གི་ཡང་སྐུ་པར་ལ་ཡང་རྡོག་རྫིས་མནན་དེ་འདྲས་བྱས་དུས་ཙམ་པ་ལ་ཡང་ཨ་ནི་ངས་ད་ལྟ་བར་དུ་ལ་ཡང་དེ་འདྲས་ཁྱོན་ནས་རྩ་བ་ཉིད་ནས་ཧ་གོ་མ་སོང་རུ་བ། ཆོས་རིག་ལས་ཁུངས་དང་ཆོས་རིག་བཀའ་བློན་དང་དེ་བཞིན་དུ་ཨ་ནི་ཆོས་བརྒྱུད་ཁག་གི་སྤྱི་འཐུས་རྣམ་པ་གིས་དེ་འདྲའི་ཡི་གེ་བཏང་བ་དང་དེ་འདྲ་ཅིག་གོ་མ་སོང་རུ་བ། ཨ་ནི་ལག་ཟུང་ཐལ་མོ་སྦྱར་ནས་ད་རྣམ་པ་ཚོ་ལ་ཡང་ད་སྤྱི་འཐུས་གྲོས་ཚོགས་འཚོགས་ལ་ཉེ་ཡོད་རེད། བྱས་ཙང་དེ་ནང་ལ་སྐད་ཆ་ཡོང་གི་རེད། ཡིན་ན་ཡང་ད་ངས་གི་ག་རེ་ཞུ་གི་ཡོད་ལབ་ན། རྣམ་པ་ཚོ་གི་ངོས་ནས་ད་ཁོ་རང་ད་ལྟ་བསྡད་ས་དེ་འདྲ་བོ་ཡིན་ན་ཅིག་ཨིང་ལན་ལ་ཡིན་ས་རེད། དེ་འདྲ་ཡིན་དུས་ཙམ་པ་ལ་ཡང་ཨིང་ལན་ལ་ཡང་ཅིག་བོད་པའི་གཞུང་རང་ལ་ཡང་ཡི་གེ་བཏང་མ་ཐུབ་པ་ཡོད་ན་ཡང་དེ་ལ་རྒྱ་གར་ལུང་པ་ལ་ཡང་གཞུང་ཚབ་ཡོད་རེད་བ། གཞུང་ཚབ་ཀྱི་ལན་ཌན་གྱི་གཞུང་ཚབ་ཡོད་ཙང་ཨ་ནི་གཞུང་ཚབ་ཁག་ལ་ཡང་ང་རང་ཚོའི་གི་ད་ཅིག་གཞུང་གི་ཐོག་ནས་གཞུང་གི་ད་ང་རང་ཚོ་ལས་ཤོག་ཡོད་ར། ལས་ཤོག་གི་ཐོག་ནས་ཡི་གེ་ཅིག་བཏང་བྱས་ནས་དངོས་གནས་དྲང་གནས་ཁྱེད་རང་ཚོ་དེ་ལ་ཡང་མི་དེ་འདྲས་ཅིག་འདུག་དེ་གི་ང་ཚོའི་བདག་ཅག་གི་སྟོན་པ་ཤཱཀྱ་ཐུབ་པ་དང་གུ་རུ་རིན་པོ་ཆེ་ལ་སོགས་པ་དངོས་གནས་དྲང་གནས་ཀྱི་ནང་པའི་གི་བླ་ཆེན་དང་གཏེར་ཆེན་དང་དངོས་གནས་དྲང་གནས་ནང་པའི་གི་ཆོས་ལ་ཡང་དགག་པ་རྒྱབ་བྱས་ནས་དུས་སུ་རྡོག་རྫིས་མནན་དེ་འདྲས་ཅིག་གི་འདུག་ཨ་ནི་དེ་ལ་ཡང་དངོས་གནས་དྲང་གནས་ཁྱེད་རྣམ་པས་གི་ཅིག་ཐུགས་ཞིབ་ཅིག་གནང་རོགས་བྱེད་ཟེར་ནས་རེ་བ་བརྒྱབ་ནས་ཨ་ནི་ཞུ་བ་ཅིག་བརྒྱབ་ནས་ཕར་འདུག་སེ་བྱས་ནས་ཡི་གེ་འདྲ་བོ་བཏང་། ཨ་ནི་ཁོ་རང་ལ་ཡིན་ན་ཡང་ཟུར་དུ་འབྲེལ་བ་བྱས་ནས་ཅིག་ལབ་ཐུབ་པ་ཡིན་ན་དངོས་གནས་དྲང་གནས་ཀྱི་ངས་ཀྱི་ཕན་ཐོགས་ཡོང་གི་རེད་བསམ་གྱི་འདུག་ཨ་ནི་ཅིག་ནང་པ་ཡོངས་སུ་རྫོགས་པ་ལ་གི་སེམས་ནང་ལ་ན་ཚ་དེ་ཡང་ད་བོད་གཞུང་གི་བྱེད་ཀྱི་འདུག་སྤྱི་འཐུས་རྣམ་པ་གི་བྱེད་ཀྱི་འདུག་བསམ་པའི་གི་ཚོར་བ་ཅིག་སྐྱེ་གི་རེད་བསམ་གྱི་འདུག་ཨ་ནི་ཁོ་རང་འདྲ་བོ་གད་སྙིགས་དེ་ཚོ་ཡིན་ན་ཡང་མ་འོངས་པ་གད་སྙིགས་དེ་ལྟ་བུ་དུས་ཨ་ནི་སྤྱི་ཚོགས་ནང་ལ་ཡང་ཞེ་དྲག་མ་ཐོན་ཡ་གི་ཨ་ནི་ཅིག་ཕན་ཐོགས་ཅིག་ཡོད་རེད་བསམ་གྱི་འདུག་ག་རེ་ལབ་པ་ཡིན་ན་ད་ཅིག་འདུག་སེ་བྱས་ནས་བཞག་ཤོག་ད་མི་རེ་ཟུང་ཅིག་རེད། དེ་འདྲའི་གད་སྙིགས་རེད། འདུག་སེ་བྱས་ནས་བཞག་བཞག་པ་ཡིན་ན་ཨ་ནི་དཔེ་ཆ་བཞག་ན་ཡིན་ན་ས་ལ་ཡང་གད་སྙིགས་ཅིག་གཡུག་བཞག་པ་ཡིན་ན་ཨ་ནི་མི་ཚང་མ་གི་དེང་སང་གད་སྙིགས་དེ་དེ་ལ་གཡུག་བསྡད་ར། གད་སྙིགས་དེ་མང་རུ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 ་འགྲོ་གི་རེད་བ། ཨ་ནི་གད་སྙིགས་དེ་གཡུག་བཞག་པ་ཡིན་ན་གད་སྙིགས་དེ་ང་རང་ཚོ་གི་བདག་པོ་རྒྱབ། གད་སྙིགས་དེ་ལམ་སང་ཡར་ལེན། གད་སྙིགས་དེ་གད་སྙིགས་གཡུག་ས་ཅིག་ན་བླུགས་བཞག་པ་ཡིན་ན་ཨ་ནི་ས་ཆ་དེ་གཙང་དེ་རིང་བསྡད་ཀྱི་རེད་བ། དེ་འདྲ་ཡིན་པ་སོང་ཙང་གད་སྙིགས་དང་པོ་སླེབས་པ་དང་ཁོ་རང་དང་པོ་དེ་ལ་ཚར་གཅོད་བྱེད་ཐུབ་པ་ཡིན་ན། གད་སྙིགས་དེ་གད་སྙིགས་ཀྱི་ས་ལ་མར་གཡུག་ཐུབ་པ་ཡིན་ན་ཨ་ནི་མ་འོངས་པ་དེ་འདྲ་བའི་གི་གད་སྙིགས་རིགས་དེ་མ་ཡོང་ཡ་དང་། ཨ་ནི་གད་སྙིགས་དེ་ཚོ་ཡིན་ན་ཡང་ང་གད་སྙིགས་གཙོ་བོ་ཅིག་རེད་ཤག་བསམ་ཡ་གི་ཚོར་བ་དེ་སླེབས་ཀྱི་རེད་བསམ་གྱི་འདུག་བ། དེ་འདྲ་ཡིན་པ་སོང་ཙང་ཨ་ནི་ད་ཤེས་རིག་བཀའ་བློན་གཙོས་པའི་གི་ཨ་ནི་ཆོས་རིག་ ལས་ཁུངས་དང་ཨ་ནི་སྤྱི་འཐུས་རྣམ་པ་ཚང་མ་ལ་ཡ་ལག་ཟུང་ཐལ་མོ་སྦྱར་ནས་ངེས་པར་དུ་དེ་ལ་ཡ་ལན་ཌན་ཕ་གིའི་གཞུང་ཁོ་རང་ལ་ཡ་ཡི་གེ་བཏང་མ་ཐུབ་པ་ཡིན་ན་ཡང་ཨ་ནི་དེ་ལ་གཞུང་ཚབ་ཡོད་རེད། ཨ་ནི་མི་སྣ་གལ་ཆེན་འདི་འདྲ་ཡོད་རེད། དེ་རྣམ་པ་ཚོ་གི་ངོས་ནས་ཡི་གེ་ཐོག་ནས་ཡིན་ན་རེད། གང་ཅིའི་ཐོག་ནས་མི་འདི་འདྲ་ཅིག་འདུག་ཨ་ནི་དེ་ལ་ཡ་ཅིག་དངོས་གནས་ལག་བསྟར་ཅིག་གནང་རོགས་བྱེད་ཞུས་ནས་རེ་བ་ཅིག་ཞུ་རོགས་བྱེད་ལབ་ནས་ངས་ལག་ཟུང་ཐལ་མོ་སྦྱར་ནས་རྣམ་པ་ཚོ་ལ་རེ་བ་ཞུ་གི་ཡོད། དེ་དང་དེ་ནང་བཞིན་གྱི་ཨ་ནི་རྒྱ་ཆེའི་བོད་རིགས་སྤུན་ཟླ་ཚང་མ་ལ་ཡང་རེ་བ་ཅིག་ཞུ་ཡ་ལ་ག་རེ་འདུག་ལབ་ན། ད་དེང་སང་ངས་ཁ་སང་འདུག་སེ་བྱས་ནས་ཁོ་རང་གི་དྲ་ཐོག་ལ་དངོས་གནས་དྲང་གནས་ཅིག་ལྟ་བ་ཡིན། ཕེ་སི་བུག་སྒང་ལ་ཅིག་ལྟ་དུས་ཙམ་པ་ལ་ཡང་ཕེ་སི་བུག་སྒང་ལ་ཁོ་རང་ལ་ཡང་ཕོ་ལོ་ཝར་མི་8000་ཙམ་ཅིག་འདུག་ར། ད་དེ་འདྲ་ཡིན་དུས་ཙམ་པ་ལ་ང་ཚོའི་རྩ་བའི་བླ་མ་དང་ང་ཚོའི་ནང་པའི་ཆོས་འདི་འདྲའི་རྩ་ཆེན་པོ་དེ་ང་རང་ཚོ་ཚེ་འདི་ཕྱི་གཉིས་ཀྱི་ཁས་ལེན་ས་ང་རང་ཚོ་ད་ནང་པ་ཞིག་ཡིན་ཕྱིན་ཆད་ད་ཡང་ཚེ་འདི་ཕྱི་གཉིས་དེ་ཁས་ལེན་གྱི་ཡོད་ར། སྐྱབས་མགོན་ཡིད་བཞིན་ནོར་བུ་ད་ལྟ་མི་ཚང་མས་ཀྱི་བརྩི་གི་ཡིན་ལབ་ཡོད་ར། མཁན་པོ་འཇིགས་མེད་ཕུན་ཚོགས་བརྩི་གི་ཡིན་ལབ་ག་ཚོད་ཡོད་རེད། དེ་ལ་དྲི་བ་པདྨ་ནོར་བུ་བརྩི་ནི་ག་ཚོད་ཡོད་རེད། རྣམ་པ་ཚོའི་ངོས་ནས་བརྩི་གི་ཡོད་ན་རྣམ་པ་ཚོའི་དངོས་གནས་དྲང་གནས་ཀྱི་སྐྱབས་མགོན་རིན་པོ་ཆེ་ལ་ཡང་དངོས་གནས་དད་པ་དང་དམ་ཚིག་དངོས་གནས་དྲང་གནས་སྐྱབས་མགོན་རིན་པོ་ཆེ་དང་ཡང་ཨ་ནི་ན་སྟོན་པ་ཤཱཀྱ་ཐུབ་པ་ལ་བརྩི་གི་ཡོད་ན་ཁོ་ལ་ག་རེ་བྱས་ནས་ཕོ་ལོ་གནང་གི་ཡོད་རེད། ད་ངས་འདི་ངོ་འགོ་ཚུགས་མ་སོང་ར་བ། དེ་འདྲ་ཡིན་པ་སོང་ཙང་ཨ་ནི་རྣམ་པ་ཚོས་དངོས་གནས་དྲང་གནས་སྐྱབས་མགོན་ཡིད་བཞིན་ནོར་བུ་དང་ཨ་ནི་དེ་བཞིན་གྱི་དངོས་གནས་དྲང་གནས་ཁྱེད་རང་ནང་པ་ཅིག་ནང་པའི་ཆོས་ལ་བརྩི་གི་ཡོད་ན་ཁོ་ལ་ཨན་ཕོ་ལོ་གནང་རོགས་བྱེད་ཞུ་ཡ་ཡིན། དེ་ངའི་རེ་བ་ཡིན། ཨན་ཕོ་ལོ་བྱེད་བྱས་ནས་ཐ་ན་དངོས་གནས་དྲང་གནས་བྱས་པ་ཡིན་ན་ང་རང་ཚོ་ནང་པ་ཅིག་ཡིན་ན་མི་གཅིག་གིས་ཡང་མ་ལྟ། མི་གཅིག་ཡང་ཁོ་ལ་ཕོ་ལོ་མེད་ཡ་གི་རྒྱུ་མཚན་འདྲ་བོ་ཅིག་ཆགས་ཀྱི་ཡོད་རེད་ཡ། ཡིན་པ་ཡིན་ན་ཡང་ཁོ་ལ་མི་8000་ལྷག་ཙམ་ཅིག་འདུག་སེ་བྱས་ནས་ཕོ་ལོ་གནང་བཞག་ར་བ། དེ་འདྲ་ཡིན་ཙམ་པ་ལ་ཡང་ཁོ་ལ་ཕོ་ལོ་བྱེད། ཁོ་སྐད་ཆ་བཤད་རྒྱུ་དེ་ཚོ་ཉན། ལྟ་ནི་ཧང་སང་ཡ་ཁྲི་ཕྲག་མང་པོ་རེད་ཤག་ད་ཨ་ནི་དེ་བརྒྱུད་སྐུར་བྱེད། དེ་ང་ཚོ་ཡང་ན་ཤེར་བྱེད་ཀྱི་འདུག་ཤེར་བྱེད་ག་བ་ག་ས་ལ་བཏང་དེ་འདྲ་བྱས་པ་ཡིན་དུས་ཙམ་པ་ལ་ཡང་ཨ་ནི་དེ་དང་དེ་ནང་བཞིན་གྱི་ཨ་ནི་མི་ཆོས་ལུགས་ལ་དགག་པ་རྒྱག་ནས་དང་ཨ་ནི་ཆོས་ལུགས་ལ་མཐོང་ཆུང་བཏང་ནས་མི་རིགས་ལ་ཁྱད་གསོད་བྱས་ནས་ཨ་ནི་མི་དེ་ཚོ་གི་རིགས་དེ་མང་ང་ཐོན་ཡོང་གི་རེད། ཨ་ནི་ཁོ་རང་ཡིན་ན་བི་ཌི་ཡོ་འདྲ་བོ་ལ་དེ་འདྲའི་མང་ང་བཤད་ཡོང་གི་རེད། མང་ང་བཟོས་ཡོང་གི་རེད། དེ་འདྲ་ཡིན་པ་སོང་ཙང་ཨ་ནི་རྣམ་པ་ཚོས་བྱེད་ཐུབ་ཡ་དེ་ག་རེ་རེད་ལབ་པ་ཡིན་ན། ཡག་ཤོས་བྱུང་ན་རྣམ་པ་ཚོས་སློབ་སྦྱོང་ཡོད་ནས་དང་མཁྱེན་རྟོགས་ཡོད་ནས་ཚང་མ་གིས་ལན་ཌན་གཞུང་དང་གཞུང་ཚབ་དེ་ལ་ཡོད་རེད། གཞུང་ཚབ་ལ་ཡང་ཡི་གེ་བཏང་བྱས་ནས་ང་ཚོ་ནང་པ་ལ་ཡང་དེ་འདྲའི་ཁྱད་གསོད་བྱས་སོང་། དེ་འདྲའི་བྱས་སོང་། མི་དེ་འདྲའི་ཅིག་འདུག་དེ་འདྲའི་ཅིག་རེད་ཤག་ཟེར་བྱས་ནས་ཨ་ནི་དེ་ལ་དོགས་ཟོན་བྱེད་རོགས་བྱེད། དེ་ལ་ཡང་དེ་འདྲའི་ཅིག་བྱེད་རོགས་བྱེད། ཁྲིམས་ལ་གཏུག་དགོས་ཡིན་ན་ག་རེ་བྱེད་དགོས་ཡིན་ན་སྐུ་མཁྱེན་ཐུགས་རྗེ་གཟིགས། རྣམ་པ་ཚོ་ངོས་ནས་དེ་གནང་རོགས་བྱེད་ཞུ་ཡ་ཡིན། ཨ་ནི་ང་རང་ཚོ་བྱེད་ཐུབ་ཡ་དེ་མི་སྒེར་པ་ཅིག་ནས་ང་རང་ཚོ་མི་དཀྱུས་མ་ཅིག་གིས་བྱེད་ཐུབ་ཡ་དེ་ག་རེ་འདུག་ལབ་ཡིན་ན་ཁོ་ལ་ཨན་ཕོ་ལོ་གནང་རོགས་བྱེད། ཨན་ཕོ་ལོ་གནང་ཁོ་གི་བི་ཌི་ཡོ་མ་ལྟ་རོགས་བྱེད། ཨ་ནི་དེ་འདྲ་ཡིན་པ་ཡིན་ན་ཕོ་ལོ་ཝར་ཅི་ཡང་མེད་ཀྱང་མ་འོངས་པ་ཕོ་ལོ་ཝར་རྐང་གཅིག་ཡང་མེད་རྒྱུ་བ་ཆགས་པ་ཡིན་ན་ཨ་ནི་ཁོ་ཤེས་ནས་ཕན་ཐོགས་ཡོད་མ་རེད། སྤྱི་ཚོགས་དྲ་རྒྱ་སྒང་ལ་ཐོན་གི་ཡོད་མ་རེད། མཐོང་གི་ཡོད་མ་རེད། མི་གིས་གོ་གི་ཡོད་མ་རེད། དེ་འདྲ་ཡིན་ཙང་ཨ་ནི་ཅིག་ཁོ་རང་ཡིན་ན་བཤད་ཡག་གི་མཚམས་ཆད་འགྲོ་གི་ར། དེ་འདྲ་ཡིན་པ་སོང་ཙང་ཨ་ནི་རྣམ་པ་ཚོའི་ངོས་ནས་མི་8000་ཙམ་ཅིག་གིས་ད་ལྟ་ཕོ་ལོ་གནང་ནས་བཞུགས་ཤག་ར། ག་རེ་བྱས་ནས་གནང་གི་ཡོད་ན་ང་དེ་འགོ་ཚུགས་མ་སོང་། ཨ་ནི་རྣམ་པ་ཚོའི་ངོས་ནས་དངོས་གནས་དྲང་གནས་དེ་ཅིག་རེད་བསམ་པ་འདྲ་ཡོད་ན་ཨ་ནི་དེ་ཨན་ཕོ་ལོ་བྱེད་རོགས་བྱེད་ཞུ་ཡ་ཡིན། གད་སྙིགས་དེ་གད་སྙིགས་ས་ལ་བཞག་རོགས། གད་སྙིགས་དེ་ང་ཚོའི་ནང་ལ་ཡ་འཁྱེར་ཡོང་ན་ཆོས་སུ་ཡོད་མ་རེད་བསམ་གི་འདུག་ར། དེ་འདྲ་ཡིན་པ་སོང་ཙང་ལག་ཟུང་ཐལ་མོ་སྦྱར་ནས་རྣམ་པ་ཚོ་ལ་ཡ་གད་སྙིགས་དེ་གད་སྙིགས་ས་ལ་བརྩིས་ནས་ཕོ་ལོ་མ་བྱེད་རོགས་བྱེད། ཁྱོད་སྐད་ཆ་ལ་མ་ཉན་རོགས་བྱེད་ཞུས་ནས་ངས་རེ་བ་ཞུ་གི་ཡོད། ཨ་ནི་སྡིག་པ་ར་ཛ་འམ་ཨོ་རྒྱན་ཉི་མ་ཁྱེད་རང་དངོས་གནས་དྲང་གནས་ཚད་ལས་བརྒལ་སོང་། ད་གྲོགས་པོ་ངས་ཁྱེད་རང་ལ་ཡ་ངས་ཕེ་སི་བུག་གི་མེ་སེན་ཇར་བརྒྱུད་ནས་ངས་ཁྱེད་རང་ལ་ཁ་པར་མང་པོ་བཏང་བ་ཡིན། ཡིན་ན་ཡང་ཁྱེད་རང་གིས་ལེན་གི་མི་འདུག་ར་བ། ད་ཅིག་ལེན་གི་རེད་བསམ་གི་མི་འདུག་ར་བ། ཡིན་ན་ཡང་ད་ངས་ཁྱེད་རང་ལ་ག་རེ་བཤད་གི་ཡོད་ལབ་ན། གལ་སྲིད་ཁྱེད་རང་ལ་ཡང་བརྙན་འདི་རག་སོང་བ་ཡིན་ན་ར་བ། བརྙན་འདི་ཁྱེད་རང་གིས་ལྟ་ད་ར་བ། ཁྱེད་རང་གིས་བསམ་བློ་ཡག་པོ་ཅིག་བཏང་ལ། ཁྱེད་རང་ལ་ཡང་ཕ་མ་གཉིས་ཆ་ཡོད་མེད་ངས་ཧ་གོ་མ་སོང་། ཡིན་ན་ཁྱོད་ལ་མ་རྒན་ཅིག་ཡོད་ས་རེད། མ་རྒན་འདི་གིས་ཁྱོད་ཀྱི་བི་ཌི་ཡོ་འདི་མཐོང་ན། ད་ལྟ་བརྙན་འདི་མཐོང་བ་ཡིན་ན་ཁྱེད་རང་གི་བདག་ཅག་གི་སྟོན་པ་ཤཱཀྱ་ཐུབ་པ་དང་གུ་རུ་རིན་པོ་ཆེ། དེ་བཞིན་དུ་རྒྱལ་བ་ཡིད་བཞིན་ནོར་བུ་སོགས་ལ་སོགས་པ། ནང་པའི་གི་བླ་ཆེན་ཁག་དང་ནང་པའི་གི་དངོས་གནས་དྲང་གནས་ཡོད་ན་མེད་ན་རྩ་ཆེན་པོ་ཚང་མ་ཁྱོད་རྡོག་རྫིས་ནེམ་གི་དང་། ཁྱེད་རང་ཨ་མ་གིས་མཐོང་བ་ཡིན་ན་ཁྱེད་རང་ཨ་མ་གི་སེམས་ནང་ལ་ཚོར་བ་ག་འདྲ་ཞིག་སྐྱེ་ས་རེད། བྱས་ཙང་སྐུ་མཁྱེན། ཁྱེད་རང་བསམ་བློ་ཡག་པོ་ཅིག་བཏང་རོགས་གྱིས། ཁྱེད་རང་སྤྲུལ་སྐུ་གི་མིང་ང་ཡོད་ས་རེད། ཡིན་ན་སྤྲུལ་སྐུ་ཡིན་མིན་ང་ལ་ཁྱད་པར་གང་ཡང་མི་འདུག་ང་ཁྱོད་ཚོ་ལ་ཆོས་བཤད་མ་མྱོང་། ཅི་གང་བྱེད་མ་མྱོང་རེད་བ། ཡིན་པ་སོང་ཙང་ཁྱེད་རང་བུ་སྐྱེ་ས་ལ་བུ་སྐྱེ་མི་འདུག་ཁྱེད་རང་གད་སྙིགས་ཅིག་སྐྱེས་ཤག་ཁྱོད་ཨ་མ་དེ་དངོས་གནས་དྲང་གནས་ལས་མ་དག་པའི་ཨ་མ་ཅིག་རེད་ཤག་ཁྱེད་རང་འདྲ་བོ་ཅིག་སྐྱེས་ནས་རེད་བ། དངོས་གནས་དྲང་གནས་ལས་མ་དག་པའི་ཨ་མ་ཅིག་རེད་ཤག་གལ་སྲིད་ཁྱེད་རང་གི་བརྙན་འདི་ཚོ་ཨ་མ་གིས་མཐོང་བ་ཡིན་ན་ཁྱེད་རང་ཨ་མ་གི་སེམས་ལ་ག་རེ་ཚོར་ས་རེད། ཨ་ནི་ཁྱེད་རང་ཕལ་ཆེར་སྤུ་གུ་གཉིས་ཀྱི་པ་ཕ་ཡིན་ས་རེད། ཁྱེད་རང་གི་མ་འོངས་པ་སྤུ་གུ་གཉིས་ལ་ཡ་ལམ་ཁ་གི་མདུན་ལམ་ག་འདྲ་སྤྲད་ཀྱི་ཡིན་པ་དེ་ཁྱེད་རང་གི་བསམ་བློ་ཞིག་བཏང་རོགས་ཞེས་ཞུ་ཡ་ཡིན་རེད་བ། ཁྱེད་རང་སྤུ་གུ་གཉིས་དེ་ཕལ་ཆེར་ནང་པ་ཆགས་ཡོད་ཀྱི་རེད། ཁྱེད་རང་ནང་པ་ནས་རེད་རེད་བ། དེ་འདྲ་ཡིན་པ་སོང་ཙང་རེད་བ། ད་ཁྱེད་རང་ད་བོད་པའི་སྤྱི་ཚོགས་དང་ནང་པའི་སྤྱི་ཚོགས་ནང་ཁྱེད་རང་གོམ་པ་རྒྱག་ཡ་མེད་པ་བཟོས་ཚར་བ་རེད། ཡིན་ན་ཡང་མ་འོངས་པ་ཁྱེད་རང་གི་སྤུ་གུ་གཉིས་དེ་ནང་པའི་སྤྱི་ཚོགས་ནང་ལ་གོམ་པ་རྒྱག་ཡ་མེད་པ་ཁྱེད་རང་གིས་བཟོས་ཚར་ཤག་རེད་བ། དེ་འདྲ་ཡིན་ཙང་དེ་ཚོ་ལ་ཡ་ཐུགས་བསམ་བཞེས་ཡིན་པས། ཁྱེད་རང་གིས་ཐུགས་བསམ་ཡག་པོ་བཞེས། གྲོགས་པོ་ཐུགས་རྗེ་གཟིགས། ད་དེ་ཏིས་མང་དྲགས་སོང་། དངོས་གནས་དྲང་གནས་ཆོས་ལུགས་གཞན་པ་ཅིག་ལ་ཡིན་ན། ཁོས་དེ་འདྲའི་དགག་པ་རྒྱག་ཐུབ་ཀྱི་མ་རེད། ངས་ཧ་གོ་ཡོད། ང་ཚོ་ནང་པ་སངས་རྒྱས་པ་ལ་ཡ་དེ་ནང་གི་སེམས་ཀྱི་བསྒྱུར་བཅོས་བཏང་ནས་ང་ཚོ་ཞི་ཞིང་དུལ་བ་དངོས་གནས་དྲང་གནས་ང་ཚོ་སྟོན་པ་བཅོམ་ལྡན་འདས་ཀྱི་རྗེས་འཇུག་པ་ཡིན། སྐྱབས་མགོན་རིན་པོ་ཆེའི་རྗེས་འཇུག་པ་ཡིན། དེ་ལ་ཡ་མཁན་པོ་འཇིགས་མེད་ཕུན་ཚོགས་ཀྱི་སྐུ་པར་བཞག་ཡོད། དེ་ལ་ཡ་གྲུབ་དབང་པད་ནོར་རིན་པོ་ཆེ་གི་སྐུ་པར་བཞག་བསྡད་མཁན་གྱི་མི་ཅིག་ཡིན། དེ་ཚོ་ཚང་མ་ལ་རྩིས་བསྡད་མཁན་གྱི་དངོས་གནས་དྲང་གནས་རྩིས་བསྡད་མཁན་གྱི་མི་ཅིག་ཡིན་ཙང་ང་མཚན་མོའི་གཉིད་ཡང་ཁུག་གི་མི་འདུག་ར་བ། དེ་འདྲ་ཡིན་པ་སོང་ཙང་གྲོགས་པོ་ཁྱེད་རང་ཏིས་མང་དྲགས་སོང་། ཐུགས་རྗེ་གཟིགས། དངོས་གནས་བོད་པ་ཅིག་ཡིན་ན་བསམ་བློ་བཏང་ཡག་གི་དུས་ཚོད་སླེབས་ཤག་ཨ་ནི་ཁྱེད་རང་ཨ་མ་དེ་དྲན་རོགས་གྱིས། ཁྱེད་རང་ཕ་མ་ཁྱེད་རང་ལ་ག་འདྲའི་བཀའ་དྲིན་ཆེན་པོ་ཡོད་མེད། ཁྱེད་རང་ད་ལྟ་ཕ་རྒན་ཅིག་ལོག་བསྡད་ཡོད་རེད། ཁྱེད་རང་སྤུ་གུ་གཉིས་ལ་ག་ཚོད་བརྩི་གི་ཡོད། དེ་ནང་བཞིན་ཁྱེད་རང་ཨ་མ་གིས་ཁྱེད་རང་ལ་བརྩི་གི་ཡོད་རེད། ཁྱེད་རང་ཨ་མ་གིས་ཁྱེད་རང་གི་བརྙན་འདི་ཚོ་མཐོང་ན་ག་འདྲ་ཆགས་ཀྱི་རེད་པས། དེ་ཐུགས་བསམ་བཞེས་རོགས་གྱིས། ཁྱེད་རང་གི་རིག་གནས་མེད་པ་དེ་འདྲ་ཡིན་ས་མ་རེད། རིག་གནས་ཧ་གོ་གི་ཡོད་ས་རེད། སེམས་ལ་ག་ཚོད་ཕོག་ཐུག་འདུག་ཡོད་མེད་ཁྱེད་རང་གིས་ཧ་གོ་གི་རེད། ང་འདྲ་བོ་ཡིན་ན་རྒྱལ་བ་ཡིད་བཞིན་ནོར་བུ་དང་དེ་ཚོ་ཚང་མ་ལ་ཡང་དངོས་གནས་དྲང་གནས་ངེད་ཀྱི་རྩ་བའི་བླ་མ། ངེད་ཀྱི་ཕ་མ་ཡོད་ཚད་ཚང་མ་ཁོང་རྣམ་པ་བརྩི་གི་ཡོད། ངའི་ཕ་མ་གི་མགོ་ལ་རྡོག་རྫིས་མནན་ན་ང་བསྡད་ཐུབ་ཀྱི་མི་འདུག་བྱས་ཙང་ཁྱེད་རང་གི་ཨ་མ་མགོ་ལ་ཁྱེད་རང་མི་གཞན་པ་ཅིག་གི་མགོ་ཁྱེད་རང་ཨ་མ་གི་མགོ་ལ་ཡ་རྡོག་རྫིས་ནས་ཁྱེད་རང་ཕ་མ་གཉིས་ཀྱི་མགོ་ལ་ཡ་རྐང་པ་བཞག་པ་ཡིན་ན་ཁྱེད་རང་ག་འདྲ་ཚོར་ས་རེད། དེ་བསམ་བློ་ཞིག་བཏང་རོགས་བྱེད་གྲོགས་པོ། ད་ཏིས་མང་དྲགས་སོང་། ཨ་ནི་རྣམ་པ་ལྷན་རྒྱས་ཚང་མ་ལ་ཡང་འཛམ་གླིང་ཤར་ནུབ་གང་ས་ལ་བཞུགས་པའི་ཡ་ནང་པའི་ཆོས་གྲོགས་ཡོངས་སུ་རྫོགས་པ་ལག་ཟུང་ཐལ་མོ་སྦྱར་ནས་བསྐྱར་དུ་རེ་བ་རྒྱག་གི་ཡོད། ཨ་ནི་རྣམ་པ་ཚོའི་ངོས་ནས་ངེས་པར་དུ་དབྱིན་ལན་གཞུང་ལ་ཡང་སྙན་ཞུ་རྒྱབ་རོགས་བྱེད་ཞུ་ཡ་ཡིན། མི་དེ་རིགས་སུ་གྱུར་བ་གད་སྙིགས་གད་སྙིགས་སུ་ས་ཚོད་གཡུག་དགོས་ཀྱི་འདུག་བྱས་ཙང་ལག་ཟུང་ཐལ་མོ་སྦྱར་ནས་རྣམ་པ་ཚོ་ལ་ཡང་རེ་བ་རྒྱག་གི་ཡོད། དེ་གནང་རོགས་བྱེད་ཞུ་ཡ་ཡིན། ཨ་ནི་བཀའ་ཤག་དང་ཚོགས་ལ་ཉེ་བའི་སྤྱི་འཐུས་གྲོས་ཚོགས་སྤྱི་འཐུས་རྣམ་པ་ཚང་མ་གིས་དེ་འདྲས་ཀྱི་ལག་བསྟར་བྱེད་ཀྱི་རེད་བསམ་པའི་གི་རེ་བ་ཡོད། ཨ་ནི་རྣམ་པ་ཚོས་ངེས་པར་དུ་དེ་ལ་ཡང་ང་རང་ཚོ་གི་ངོས་ནས་མི་དཀྱུས་མ་ཞིག་ཡིན་པའི་ཆ་ནས་ཚང་མ་གིས་ད་ལྟ་བེད་སྤྱོད་བོད་པ་རྐྱང་རྐྱང་ཕོ་ལོ་ཝར་དེ་ཚང་མ་བོད་པ་རྐྱང་རྐྱང་ཡིན་གྱི་རེད། བོད་སྐད་མ་ཞིག་རྒྱག་གི་མི་འདུག་ཨ། བྱས་ཙང་ཨ་ནི་ཡོངས་སུ་རྫོགས་པ་གིས་ཨན་ཕོ་ལོ་གནང་རོགས་བྱེད་ཞུ་ཡ་ཡིན། ཐུགས་རྗེ་གཟིགས། ད་ངེས་པར་དུ་འདི་བི་ཌི་ཡོ་དེ་ཤེར་བྱེད་རོགས་བྱེད། བརྒྱུད་སྐུར་མང་ཙམ་བྱེད་རོགས་བྱེད། ངེས་པར་དུ་སྤྱི་འཐུས་གྲོས་ཚོགས་དང་སྤྱི་འཐུས་རྣམ་པ་དང་ཤེས་རིག་བཀའ་བློན་དང་ཤེས་རིག་ལས་ཁུངས་ལ་ངེས་པར་དུ་འབྱོར་ཐུབ་པ་ཅིག་གནང་རོགས་བྱེད་ཞུ་ཡ་ཡིན། ཐུགས་རྗེ་གཟིགས། བཀའ་དྲིན་ཆེ། ཐུགས་རྗེ་ཆེ་གནང་། ལགས་སོ།